ད་ངས་ད་ལྟ་ཅོ་ཅོ་མཉམ་དུ་བི་ཌིའོ་ཀོལ་བྱས་ནས་སྐད་ཆ་ཅིག་བཤད་ཡིན། ཨ་ནི། ད་ག་སྲིད། Oh my God. སྤྱི་ཟླ་བཞི་པའི་གི་ཡུ་ཊུབ་ནས་པེ་ཤ་ཏོག་ཙམ་ཅིག་རག་སོང་བ། འོ་འདི་གི་འོ་དེ་བཞག་ཤག་མི་ཀྲོ་ཕོན། ཧ་ལོ་ཧ་ལོ་ལགས། ང་དེ་ཡོད། ཁོ་དེ་བཞག་བྱས་མི་སྐད་བཤད་དེ་ཤག་ཁ་སང་སྤྱི་ཟླ་བཞི་པའི་གི་ཡུ་ཊུབ་གི་གླ་ཆ་འདྲ་པོ་བྱོས་ར། འོ་འདི་སླེབས་སོང་བ། འོ་དེ་ནས་ངེད་ཀྱི་ཅོ་ཅོ་ལ་ཕྱེད་ཀ་ཅོ་ཅོ་ལ་སྤྲད་ཀྱི་ཡིན་ལེ། གང་ཕྱིན་ལབ་ན་ད་ཁ་སང་ཡང་ད་ང་ཚོ་གུང་སེང་མཉམ་དུ་འགྲོ་ཅོ་ཅོ་མང་པོ་སླེབས་ཡོད་ར་བི་ཌིའོ་ནང་ལ། འོ་ཅོ་ཅོ་ལ་ཏོག་ཙམ་བྱས་ནས་རྔན་པ་ཞིག་སྤྲད་ཡ་བྱེད་ཡིན་ཕྱེད་ཀ། ཨ་ནི་ཡང་ང་དེ་ལ་ག་རེ། ཡང་སོ་སོ་སོ་ཡང་ཞལ་འདོན་རྒྱག་ས་དེ་འདྲ་ཡོད་ར་ད། བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ཁ་སང་ད་དངོས་གནས་ཚང་མ་དམིགས་བསལ་གྱི་ཡང་ཨ་མའི་དུས་ཆེན་ལ་ཕྱིན་ནས། དུས་ཆེན། ཨ་མ་ལགས་ལ་ཞལ་ལག་དེ་ག་རེ་བཏང་། མེ་ཏོག་སྤྲད། སར་པ་རའི་སི་སྤྲད། ད་སྐྱིད་པོ་སྐྱིད་པོ་བཏང་ཡོད་ཀྱི་རེད། ད་ང་ཚོ་མ་དར་སི་ཌེ་ལ་དམིགས་བསལ་དེ་འདྲ་བཏང་མཁན་དེ་འདྲ་ཡོད་མ་རེད་ད་ལོ། ངའི་ཁྱོ་ག་གཟའ་ཉི་མ་རྟག་པར་ཁོ་རང་ཨ་མའི་རྩར་འགྲོ་གི་རེད། དེ་ངའི་མ་དར་སི་ཌེ་ཡིན་ལབ་ཀྱི་རེད། ངའི་ཨ་མའི་ཉི་མ་ཡིན་ལབ་ཀྱི་རེད། གཟའ་ཉི་མ་དེ་ཁོ་རང་བུག་རེད། དེ་ང་དཔེ་ཡག་པོ་མཐོང་གི་འདུག་ར། ཡིན་གཅིག་མིན་གཅིག་མ་དར་སི་ཌེ་གཅིག་པོ་མ་རེད། གཟའ་ཉི་མ་དེ་འཆར་ཅན་ཁོ་རང་ཨ་མའི་ཉི་མ་དེ་རེད། ཁོ་རང་ཕ་གིར་རང་འགྲོ་གི་རེད། ཨ་ནི་མ་དར་སི་ཌེ་ད། ཁ་སང་ང་ཚོ་ཕ་གིར་འཛོམས་ཡིན། མ་དར་སི་ཌེ་ལ་ར། ཁ་ལག་ཟས་ལྷོད་ལྷོད་བྱིན་ཏེ། དེ་ནས་སྐྲ་དེ་བཏང་དགོས་རེད་ཤག་ད་དེ་སེ། དེ་ནས་ག་ཅི་རེད། འོ་དང་ཤོས་ང་ཞོགས་ཀས་ར་འཆམ་འཆམ། འོ་མ་རེད། དང་ཤོས་ང་ཞོགས་ཀས་ར་ཁ་འདོན་ཕྱིན་ཡིན། ད་འདི་ད་འཆར་ཅན་ར་ཞོགས་ཀས་ཡིན་ཅོ་པུའི་དེ་ཚོ་བྱས་ཚང་མ་བྱེད་ཀྱི་ར། དེ་ནས་ད་ལྟ་དུས་སང་ང་ཚོ་གོང་ས་མཆོག་གི་སྐུ་ཕྱྭའི་ཆེད་དུ་ལ་ཞབས་རིམ་ས་ཡ་དུ་བ། སྒྲོལ་མ་རྒྱས་པ་དང་ནི། འོ་ས་ཡ་དུ་བ་ཡང་འདི་འདྲས་ཅིག་བཏོན། སྒྲོལ་མ། སྒྲོལ་མ་ཚར་གཅིག་ཆ་ཚང་གཅིག་ངས་དམིགས་བསལ་གྱིས་བཏོན་པ་ཡིན། ཨ་མ་ཚང་མ་གི་ཆེད་དུ་ལ་ར། ཨ་མ་ཡོད་པ་ད་ཨ་མ་སྙིང་རྗེ། ང་རང་འདྲ་པོ་དེ་འདྲས་ད་མང་པོ་ཡོད་རེད་བསམ་གྱི་འདུག་ཨ་མ་གྲོངས་བྱས་ནས། ཁ་ཤས་ཁ་ཅིག་ད་ད་ལྟ་གྲོངས་ཚར་འདྲ་པོ་རེད། ཁ་ཤས་ནི་ད་དཔེ་ལོ་འགྲོ་ཡོད། ད་ང་འདྲ་པོ་ཡིན་ན་ཨ་མ་གྲོངས་ནས་ལོ་ད་བཅུ་གྲངས། 15 ད་15 ལྷག་འགྲོ་གི་རེད། དཔེ་ད་འདོད་སེམས་པ་ཡོད་ཡོད་དེ་བྱེད་ཀྱི་འདུག་ད་ཉི་མ་ད་མ་དྲན་ཡ་དེ་འདྲ་ད་ཅི་མི་འདུག་རྟག་པར་སེམས་ནང་ལ་འདུག་སེམས་གཏིང་ནང་དེ་ད་ཡིན་པར་བྱས། འདི་བྱེད་ཀྱི་འདུག་ནི། ག་རེ། དམིགས་བསལ་གྱི་ད་ལྟ་ལོ་གསར་དུ་ཨ་མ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 ་ལོ་གསར་ད་ལོ་ཁ་ཤས་ཅིག་ཁོ་རང་སེམས་པ་སྐྱོ་ནས་བབས་རེད། ལོ་གསར་བྱས་ཨ་ནི་ད་ལྟ་མ་དར་སི་ཌེ་དུ་ཨ་ཡ་ཡོད་སེམས་པ་དེ་བྱེད་ཀྱི་འདུག་ཡ། ཨ་ནི་སེམས་པ་སྐྱོ་བྱས་མི་འདུག་ད། ཡིན་ཡ་ད་འགྲོ་ད་མི་ཚང་མ་ཉི་མ་གཅིག་འགྲོ་ཡ་ར་མ་ར། བཞག་ནས་འགྲོ་ཡ་ར་ད་སོ་སོ་དུས་ཚོད་སླེབས་ན། ད་ཡིན་ནའི་ད་འདོད་ཀྱི་སེམས་ནང་ལ་ཚེ་འདི་བྱས་ན་ཡག་པོ་ད་ཡོད་མ་རེད་ལབ་འདུག་སེམས་པ་ད་སྐྱོ་གི་འདུག་ང་ཞོགས་ཀས་ར་སྔ་པོ་དེ་ཏེས་ཡར་ལངས་དུས་ནས་ཏེས་གཅིག་འདུག་སོ་སོ་ཨ་མ་བསམ་བློ་འཁོར་བསམ་བློ་མ་བཏང་དགོས་བསམ་གི་འདུག་ཡ། དྲང་པོ་དྲང་པོ་བཤད་ན་ར་ཁང་ཁོ་ཤི་དེ་མ་ཆོག་དགོས་བསམ་གི་འདུག་ག་ལ་རེད་ད་འདི་ཡོད་ར། བསམ་བློ་མ་བཏང་དགོས་བསམ་གི་འདུག་ཨ་ནི་ཡར་ར། ག་བ་ལྟ་ནས་མ་དར་སི་ཌེ་ཞོགས་ཀས་འདུག་སེ་ལངས་པ་དང་ཕོན་ལྟ་བ་ཡིན་ནས་ཀྱི་དྲང་པོ་བཤད་ན་མཐོང་གི་འདུག་ཡ། ཧེ་པི་མ་དར་སི་ཌེ་ད་བཏང་ཡོང་གི་ར་ངོ་ཤེས་པ་གི་ད། ཨ་ནི་སེམས་པ་སྐྱོ་ངེས་འགྲོ་བྱེད་ཀྱི་ད་ཡ། སོ་སོ་ཨ་མ་ཡོད་མ་ར། ཨ་ནི་ཞོགས་ཇ་ཟ་ང་རང་གཅིག་པོ་དེ་ནི་ཕར་སྐོར་ར་ཞིག་བརྒྱབ་འཆམ་འཆམ་ཞིག་འགྲོ་ཤག་ཡིན་དེ་ཕ་ཆུང་ངོ་ཚོ་དེ་སྐོར་ར་ཞིག་བརྒྱབ། དེ་དུས་ངེད་ཀྱི་བི་ཌིའོ་ཐུང་ཐུང་ཞིག་རྒྱག་ཡ་རྒྱག་ཡིན་ཚོ་དེ། ནང་གི་དེ་ལྟོས་བཟོས་ར་ཆུ་རྒྱུག་ཆུ་དེའི་རྒྱབ་ལོགས་ལ་ཕར་ཚུར་འགྲོ་ར་ཡོད་རེད་ཆུ་དེ། ཡོད་ཡོད་སྙིང་རྗེ་མོ་ཆུ། འདི་སྐྱིད་པོ་འདྲ་བྱུང་སོ་སོའི་གི་ད་ག་ལ་འོ་རེད། འཆམ་འཆམ་དེ་འདྲ་འགྲོ་བྱས་ན་སེམས་ཏེས་དེ་ཆགས་ཀྱི་འདུག་ལྷོད་ལྷོད་འདྲ་བོ་བྱས། དེ་འདྲ་འདྲ་བོ་བྱས་ནས་ངས་མ་དར་སི་ཌེ་དེ་འདྲ་བྱས་ཡིན་འདུག་ངས་ཁ་ཆེ་ཁྱོད་ཚོ་ཁ་ཆེ་གང་བྱས་ཡིན་པས། ཁྱོད་ཚོ་མ་དར་སི་ཌེ་ག་རེ་བྱས་ཡིན། ཨ་ལས་འོ་ང་ཚོ་དགོང་དག་ད་དུང་བུད་མེད་ཚོགས་པ་ཕ་གི་བུད་མེད་ཚོགས་ཆུང་སུད་སི་གི་ཕ་གི་ང་ཚོ་ཟ་ཁང་རྒྱབ་ལོགས་དེ་ཁ་ལག་ཟ་ག་འགྲོ་ཡིན། ཁོང་ཚོ་གུ་རུབ་ཁག་ཅིག་བསྡད་འགྲོ་ད་ཨིན་སིལ་མའི་ནང་ལ། འཆམ་འཆམ་ཕེབས་མཁན་ཚོ་འཆམ་འཆམ་ཕེབས། ཨ་ནི་ང་ཚོ་འཆམ་འཆམ་འགྲོ་ཡོད་མ་ར། དགོང་དག་ཕ་གི་ཁ་ལག་ཟ་ག་འཛོམས་ཡིན། དཔེ་སྐྱིད་པོ་བྱུང་། ཞལ་ལག་ཞིམ་པོ་ཟ་ཁང་ང་ཚོ་ནང་རྒྱབ་ལོགས་དེ་ལ་ལོས་པའི་དེ་དུས་སང་སྒོ་ཕྱེ་འདུག་ཨ། སྲན་མ་བཟོ་བ་ད་ལ། ཨ་ནི་ད་རེས་དེ་ད་ལྟ་བཏང་ཚར་ར་དེ་ཚུགས་ནས། དེ་ཡིན་ཡང་སྔོན་མ་དེ་བར་ཅོག་ལེ་ཊི་ཡོད་རེད། ད་ད་ལྟ་ག་ཡོད་རེད་ལབ་ན། མེ་ཏོག་སོས། འདི་གཞུག་གུ་ལ་ང་ཕ་གི་ལ་ཝེན་ཌར་དེ་སྐྱེ་མི་འདུག་ཨ། ཚུར་བཏོན། ཨ་ནི་དེ་སོན་འདི་ཤོད་བཞག་ཡིན་མིགས། མ་གི་ངའི་ལས་ཀ་བྱེད་ས་གི་སྦྱིན་བདག་གི་དེ་རེད་མེ་ཏོག་དེ་འདྲའི་སྙིང་རྗེ་མོ་སྐྱེ་གི་ཡུ་རོབ་དེ་གི་རེད་ད། ད་འདི་ན་ག་འདྲ་བྱེད་དགོས་ན་གང་ཤེས་ར། ན་ནིང་གི་སོན་རེད། འདི་ངའི་བརྙན་ཐུང་འདི་ལ་མི་ཧ་ལས་པ་མང་པོ་གིས་གཟིགས་ཤག་ཚང་མ་ལ་ངེད་ཀྱིས་ད་ཀོ་མེན་ཊི་ཡག་པོ་བྲིས་མཁན་ད་ག་རེ་བྲིས་ཡོད་ནའི་ད་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ག་རེ་ཟེར་ན་ཚང་མས་ཀྱི་དུས་ཚོད་ཞིག་སྤྲད་ནས་གཟིགས་རེད། ཁོ་རང་ཚོ་བྲིས་མཁན་གྱི་དུས་ཚོད་ཞིག་ལེན་ཕྱིན་ད་ཕོན་སྒང་ནས་ཡིན་ནའི་རེད། ཀོམ་པུ་ཊར་ཡིན་ནའི་རེད། མཆན་སྐྱོན་འདུག་ཨ། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་རེ་ཡིན་ན། ད་ག་རེ་ཕན་ནས་བྱེད་དགོས་ན་དེ་བྱེད་དགོས་ན། ངས་ཟེར་ན་དེ་བྱེད་ན་ཡག་ས་རེད། གང་ཞིག་ལབ་ན་ད་ལྟ་གཞུག་གུ་ལ་ཉི་མ་ཡོད་རྒྱག་རྒྱག Let's go. ད་ཀོ་ཧྥི་དེ་བསྡད་ན་ཡོང་ས་མ་རེད། བྱེད་ཀྱི་བྱེད་ཀྱི། དེ་ལ་ང་གང་བྱེད་རེད་ལབ་ན་ལ་ཝེན་ཌར་དེ་ཚོ་སྐྱེ་གི་མི་འདུག་དེ་རུ་བ། ད་ལོ་དེ་ཤ་རས་མར་ཤ་ཉི་ཁ་སང་གར་ནར་སྐད་ཆ་དྲིས་ཡིན་པ། ཆུ་དེ་གཅིག་ཕྱིར་ས་དེ་རླན་པ་མང་དྲགས་ཡིན་ཟེར་ལ་དེ། འདི་དེ་སྣང་བ་ཆེ་འགྲོ་མ་སོང་། གོང་ནས་ཨོ་སི་སྤྲད་ཡིན་ར། གཅིག་ལ་30་30་འདྲ་པོ་སྤྲད་ཡིན་ད། དེ་གཅིག་དེ་གཅིག་ལོ་ལྟར་ཕི་རེ་ཤི་སྐྱེ་གི་རེད་བསམས་སོང་། ད་དེ་ཉིན་ཉི་མ་སྟོན། ས་དེ་སོབ་སོབ་ཅིག་བཟོས། ཨ་ནི་ངས་ད་གིན་སོན་ཞིག་བསྟན་ས་དེ་ཤོད། ཏ་ར། ད་དེ། ད་ལི་ལ་ཚ་ཤ། ད་ལི་ལ། ད་ལི་ག་ཏི་ལ་དགའ་བོ་ཡོད་པས། གླ་པ་ལ་དགའ་བོ་ཡོད་པས། ད་དེ་དེ་འདྲ་ཞིག་མིགས། ད་དེ། ཀྲོམ་ཀྲོམ། དེ་ལས་འགྲོ་གི་རེད། ཕ་གི་ལས་འགྲོ་ཟེར། ད་ཡིན་ནའི་ཕ་གི་བཞག་ཤོག་ར། ཕ་གི་བཞག་ཤོག་ད་དེ་ཚར་སོང་། ད་ལི་is finish. ཡུན་རིང་པོ་བྱས་ད་ལི་ཅིག་སོན་ད་ཡ། མཉེས་པོ་གནང་དགོས། སེར་པོ་དང་ཨོ་རེན་ཇི་སྤྲད་རོགས་སྙིང་རྗེ་ལ། ཞུ་ར་མ་ན་འདི་ས་ཞིག་ལ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་དགོས། ད་ཞིམ་པོ་རེད། ཡོད་པའི་གི་ད་100%ཡོད་ཤ་རྩི་བོར་ད་ལོ། ལག་པ་གཙང་མ་གཙང་རྐྱང་བཀྲུས་ཡིན། ད་ལས་ཡོད་ཞིམ་པོ་ཆགས་ཤིང་ད་ལ་མེད་ད། ཝའོ་ཝའོ་ཝའོ། ཞོགས་ཀས་ཡར་ལངས་ར་ལམ་སང་བལ་ཀོན་ལྟ་ཡ་བྱོས་པ། ངའི་སྟབས་སྐྱོར་ཚོ་གང་བྱེད་དོ་སྐད་དོ་མི་འདུག་ཨོ་ཁེ། ལྷོད་ལྷོད་བྱུང་དུས་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་ངེད་ཀྱི་བརྙན་ཐུང་འདི་སྤྲོ་པོ་བྱུང་བའི་རེ་བ་ཡོད། ངས་དེ་ཐུགས་སུ་ཕྱིན་བཞག་གི་ཡིན་རོགས་ཤེས་ཡང་། བོ་རིང་པོ་རིང་པོ་ཆགས་ཤིང་། དེ་ལ་ཕྱི་ཟླ་5་པའི་གི་ཟླ་གཞུག་འདྲ་པོ་ཅིག་ལ་ང་དེ་ལ་འདི་བཏབ་ཡ་ཡིན་མེ་ཏོག་